ཨོ་ཡ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དྲ་ཐོག་གི་འཛིན་གྲྭ་ཚོགས་ཐེངས་11པ་དེ་རེད། དེའི་ནང་ལོགས་ནས་ད་ལྟ་ང་ཚོ་རྟགས་འཇུག་སྐོར། ཨོ་ཡ། རྟགས་འཇུག་གི་སྐོར་ལ་ཨ་ལས་དང་པོ་བཤད་པ་བྱས་པ་ལ། རྟགས་འཇུག་གི་བརྗོད་བྱ་གཙོ་བོ་དེ་བྱ་ཚིག་དེའི་ནང་ལོགས་ནས་བྱ་ཚིག་དེ་གི་དུས་གསུམ། བདག་གཞན། བོད་སྐད་བེད་སྤྱོད་བཏང་སྟངས་རེད་པ། དེའི་ནང་ལོགས་ནས་ང་ཚོ་བྱ་ཚིག་དེ་གས་དེ་སྦྱང་སྟངས་བྱས་པ་ཡིན་ན་དབྱེ་བ་མི་འདྲ་བ་གསུམ་ལ་བཏང་ཡོད་རེད། དུས་གསུམ་བྱེ་བྲག་པ། སྤྱིར་བཏང་པ། ཐོར་བུ་བ་ཟེར་ནས་གསུམ་ལ་བཏང་ཡོད་རེད། ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་རིན་པོ་ཆེ་གིས། དེ་འདྲའི་བཏང་པའི་ནང་ལོགས་ནས་ལས་སླ་ཤོས་དེ་དུས་གསུམ་བྱེ་བྲག་པ་རེད། དེ་ཡིན་ཙང་ཁ་སང་ང་ཚོ་ཞུས་ཚར་བ་ཡིན། ད་དུས་གསུམ་བྱེ་བྲག་པ་དེ་ཁ་སང་ང་ཚོ་ཞུས་ཡོང་དུས་མ་འོངས་པ་ཚང་མ་ལ་བ་བྲིས། འདས་པ་ཚང་མ་ལ་ད་ལ་ས་བྲིས། ཡང་འཇུག་ཨ་ནི་སྐུལ་ཚིག་དེ་ལ་ཨ་ནི་མང་ཆེ་བ་དེ་ལ་ཡང་འཇུག་ད་ལ་ས་བྲིས་བྱས་ནས་དེ་གའི་བྲིས་ཡ་ལས་སླ་པོ་རེད། ཡིན་ན་ཡང་ནམ་རྒྱུན་ཡི་གེ་བྲིས་ཡོང་དུས་འཁྲུག་འགྲོ་གི་ཡོད་ན། ད་དེ་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་ཙང་དཔེར་བརྗོད་དེ་གས་དེ་ཡིན་གཅིག་མིན་གཅིག་ཚིག་གྲུབ་ནང་ལོགས་ལ་བཞག་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཁ་སང་ང་ཚོ་སྦྱོང་བརྡར་ཏོག་ཙམ་བྱས་ཡིན་པ། འོ་དེ་འདྲའི་འདྲ་བོ་བྱས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ཆོ་ཆོ་རེད། ཨོ་ཡ། ཨོ་ལགས་སེ། ད་དེ་རིང་ནི་ཨ་ནི་དུས་གསུམ་སྤྱིར་བཏང་པའི་སྐོར་ལ་ངོ་སྤྲོད་ཞུ་ཡ་རེད། དུས་གསུམ་བྱེ་བྲག་པ་དེ་ཚར་ལ། དུས་གསུམ་བྱེ་བྲག་པ་དེ་མང་ཆེ་ཡ་ལ་ག་རེ་ཡོད་རེད། མགོ་ཅན་ཡོད་དེ་ངེས་ཡོད། ཨ་ནི་མང་ཆེ་ཡ་དེ་སྒྲ་གདངས་གཅིག་པ་ཡིན་དེ་ངེས། ཨ་ནི་དེའི་གཞུག་གུ་དེ་ལ་ཡིན་ན་མ་འོངས་པ་ཚང་མ་ལ་བ་ཡོད་དེ་ངེས། ད་ལྟ་བ་ཚང་མ་དེ་ལ་བ་མེད་དེ་ཡ། འདས་པ་ཚང་མ་དེ་ལ་བ་ཡོད་པ་དང་ཡང་འཇུག་ཡོད་དེ་པ། ད་མང་ཆེ་བ་ལ་སྐུལ་ཚིག་ཚང་མ་ལ་ཨ་ནི་ག་རེ་ཟེར་དགོས་རེད། སྔོན་འཇུག་མེད་དེ་པ། ཡང་འཇུག་ཡོད་དེ་པ། རེད་པ། མང་ཆེ་དེ་རེད་པ། ད་དུས་གསུམ་སྤྱིར་བཏང་པ་ཟེར་མཁན་དེ་དེ་ལས་རྦད་དེ་ལོག་ཕྱོགས་རེད། ལོག་ཕྱོགས་ག་འདྲས་ཅིག་རེད་ཟེར་བ་ཡིན་ན། ད་དང་པོ་དུས་གསུམ་སྤྱིར་བཏང་པ་ཟེར་དེ་རེད་ལ། དུས་གསུམ་སྤྱིར་བཏང་པ་ཟེར་མཁན་དེ་མར་བཤད་པ་བྱས་པ་ལ་དང་པོ་ངས་སྡོམ་ཚིག་ཅིག་ཁྱེད་རང་ཚོ་རྣམ་པ་ཚོ་གིས་དང་པོ་འདི་བློ་ལ་འཛིན་ཐུབ་ན་ཡག་པོ་ཡོད་རེད། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ། པ་སྡེ་ལས་གཞན་འདས་པ་ཕོ་ཡིས་འཕུལ། འདས་ལ་ཕོ་ཡིས་འཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་དེ་རེད། དེའི་ཚིག་དེ་བློ་ལ་ཡོད་པ་ཡིན་ན་ཡག་པོ་ཡོད་རེད། རྩ་བའི་ཚིག་དེ་རེད། ཨ་ནི་འུ་ཐུག་ལ་ཐུག་འུ་ཐུག་བྱས་ནས་ཅིག་ག་ཕ་གི་དེ་མགོ་ལ་ཚུད་ཀྱི་མི་འདུག་ན་འདི་ངས་བྲིས་བཞག་རྒྱུ་རེད། འདི་བློ་ལ་མ་ཟིན་ཡང་འབད་བརྩོན་བྱེད། ཟིན་མི་དགོས་ཡང་འབད་བརྩོན་བྱེད། ཟིན་ཡང་འདི་ཟིན་ཐུབ་ན་ཡག་ཡོད་རེད། རྩ་བ་དེ་རེད་བ། ག་དུས་ཡིན་ནའི་ཟིན་དུས་རྩ་བ་དེ་ཟིན་ཐུབ་ན་ཡག་ཡོད་རེད། དོན་དག་ག་རེ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། དུས་གསུམ་སྤྱིར་བཏང་པ་ཟེར་མཁན་དེ་ག་འདྲས་ཅིག་རེད་ལབ་པ་ཡིན་ན། བྱ་ཚིག་བྱ་ཚིག་ཟེར་ཡ་དེ་ཚོ་འདི་ནང་ལ་ག་རེ་ལབ་དགོས་རེད་ཟེར་ན། མ་འོངས་པ་ལ་བྱ་ཚིག་ཟེར་དགོས་རེད། བྱེད་ཚིག་ཟེར་དུས་ཙམ་པ་ལ་ད་ལྟ་བ་ལ་བྱེད་ཚིག་ཟེར་དགོས་རེད། ཨ་ནི་དུས་གསུམ་སྤྱིར་བཏང་པ་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། མ་འོངས་པ་བྱ་ཚིག་དེ་ལ་སྔོན་འཇུག་གི་མ་ནིང་སླེབས་ཀྱི་རེད་ཟེར། སྔོན་འཇུག་གི་མ་ནིང་དེ་ག་རེ་རེད། ག་དང་ད་གཉིས་པོ་དེ་མ་རེད། ག་ཡང་མིན་ན་ད་ཨ་འདྲས་སླེབས་ཀྱི་རེད། བྱ་ཚིག་མ་ནིང་། བྱེད་ཚིག་མོ་ཡིས་འཕུལ་ཡོད་ཟེར་དུས་ཙམ་པ་ལ་སྔོན་འཇུག་གི་མོ་དེ་ག་རེ་རེད། སྔོན་འཇུག་གི་མོ་འ་ཡིག་རེད་པ། འ་ཡིག་སླེབས་ཀྱི་རེད། ད་འདི་ཚོ་ནང་ལ་ཚིག་ཚང་མ་ལ་ག་ད་གཉིས་དང་འ་ཡིག་ལབ་ཡག་ཚིག་བེད་སྤྱོད་བྱེད་དགོས་པ་མ་རེད། མ་ནིང་དང་མོ་དང་ཕོ་ཟེར་ནས་བེད་སྤྱོད་རྐྱང་རྐྱང་བྱེད་ཀྱི་འདུག་ཨ། འོ་དེ་རེད། དོན་དག་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ་དུས་གསུམ་སྤྱིར་བཏང་པའི་གི་ནང་ལོགས་ལ། མ་འོངས་པ་བྱ་ཚིག་མ་འོངས་པ་དེ་ལ། བྱ་ཚིག་ཟེར་དུས་མ་འོངས་པ་ལ་ཟེར་དགོས་ད། སྤྱི་ཡོངས་ཀྱི་བྱ་ཚིག་དེ་ལ་ཟེར་དགོས་པ་མ་རེད། བྱ་ཚིག་དང་བྱེད་ཚིག་གཉིས་སུ་ཕྱེ་བའི་བྱ་ཚིག་ལབ་དུས་མ་འོངས་པ་དེ་ལ་གོ་དགོས། བྱེད་ཚིག་ཟེར་ན་ད་ལྟ་བ་དེ་ལ་གོ་དགོས། འདི་ཏོག་ཙམ་མ་འཁྲུལ་བ་བྱེད་དགོས་ད། བྱ་ཚིག་དེ་ལ་མ་འོངས་པ། མ་འོངས་པ་དེ་ལ་ག་རེ་ཡོང་གི་རེད་ལབ་པ་ཡིན་ན་སྔོན་འཇུག་གི་ནང་ལོགས་ནས་མ་ནིང་ཡོང་གི་རེད། མ་ནིང་ཡོང་གི་རེད་ཟེར་དུས་ག་དང་ད་གཉིས་ཡོང་གི་རེད། བྱེད་ཚིག་དེ་ལ་ག་རེ་ཡོང་གི་རེད་ལབ་པ་ཡིན་ན་སྔོན་འཇུག་ནང་ལོགས་ནས་མོ་ཡོང་གི་རེད། མོ་ཡོང་གི་རེད་ལབ་དུས་སྔོན་འཇུག་གི་འ་ཡོང་གི་རེད། པ་སྡེ་ལས་གཞན་འདས་ལ་ཕོ་ཡིས་འཕུལ་ཡོད་ཟེར་དུས་ཙམ་པ་ལ་པ་སྡེ་ལས་གཞན་པའི་འདས་པ་ཅིག་ལ་སླེབས་སོང་ན་འདས་པ་གི་དེ་གི་སྔོན་འཇུག་དེ་ལ་ག་རེ་ཡོང་གི་རེད་ཟེར་ན་བ་ཡོང་གི་རེད། འདས་ལ་ཕོ་ཡིས་འཕུལ་ཡིན་རྒྱུ། རྩ་བ་ཁོ་རང་ལ་བྱས་ན་ངས་ང་རང་གི་ཚིག་དེ་འདི་ན་ཤོད་འགྲོ་འདུག་ཕོ་ཡིས་འཕུལ། འོ་ཡ། པ་སྡེ་ལས་གཞན་འདས་ལ་ཕོ་ཡིས་འཕུལ། ཕོ་ཡིས་འཕུལ་ཡོད་ཟེར་དུས་ཙམ་པ་ལ་སྔོན་འཇུག་གི་ནང་ལོགས་ནས་ཕོ་དེ་ག་རེ་རེད། བ་རེད། འདི་ཡིན་ཙང་བ་སླེབས་ཀྱི་རེད། འདས་པ་དེ་ལ། འདི་མགོ་ཚོས་སོང་། ཁྱད་ཆོས་འདྲ་པོ་འདི་གི་དོན་དག་འདྲ་པོ་འདི་རྡོག་རྡོག་བསྟན་མཁན་དེ་འདི་གཉིས་དེ་རེད། ཚིག་རྐང་འདི་གཉིས་དེ། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ། པ་སྡེ་ལས་གཞན་འདས་ལ་ཕོ་ཡིས་འཕུལ། དོན་དག་ག་རེ་ཟེར་དགོས་རེད། བྱ་ཚིག་དེ་ལ་ཨ་ནི་མ་ནིང་སླེབས་ཀྱི་རེད། མ་འོངས་པ་དེ་ལ་མ་ནིང་ག་ད་གཉིས་པོ་སླེབས་ཀྱི་རེད། བྱེད་ཚིག་ད་ལྟ་བ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། སྔོན་འཇུག་གི་མོ་འ་ཡིག་དེ་སླེབས་ཀྱི་རེད། པ་སྡེ་ལས་གཞན་པའི་འདས་པ་དེ་ལ་སྔོན་འཇུག་གི་ཕོ་བ་ཡིག་དེ་སླེབས་ཀྱི་རེད། འཕུལ་ཞེས་པ་དེ་ནི་སྔོན་འཇུག་ཟེར་བ་རེད། འོ་ཡ། དེ་འདྲ་ཞིག་སླེབས་ཀྱི་རེད་ཟེར། དེ་དུས་གསུམ་སྤྱིར་བཏང་པའི་གི་མཚན་ཉིད་དེ་རེད། འགྲིག་སོང་། ད་དེ་ང་ཚོ་དཔེ་བརྗོད་བཞག་དུས་ཙམ་པ་ལ་དེ་གསལ་པོ་ཆགས་རེད། ལགས་སེ། ད་དེ་ཤོག་གུ་དེ་ལ་གསུམ་པ་དེ་ཁྱད་ཆོས་སྟོན་དགོས་རེད། ཁྱད་ཆོས། དུས་གསུམ་སྤྱི་དང་པ་ལབ་ན་ཁྱད་ཆོས་ག་རེ་ཡོད་རེད་ལབ་ན། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ་ཟེར་ཡ་དེ་ཁྱད་ཆོས་སྟོན་པ་རེད། དུས་གསུམ་སྤྱི་དང་པ་ཟེར་མཁན་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་པ་ཡིན་ན། དང་པོ་དེ་ལ་སྒྲ་གདངས་ཐ་དད་རེད་ལབ་རེད། སྒྲ་གདངས་ཐ་དད་རེད་ཟེར་ན་ག་རེ་ཟེར་དགོས་རེད། དུས་གསུམ་བྱེ་བྲག་པ་ལ་ལྟོས་དང་། བའོ་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་མ་འོངས་པ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ད་ལྟ་བ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ས་སྒྲིག་འདས་པ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ས་སྒྲིག་སྐུལ་ཚིག་བསྒྲིག་བྱ་བསྒྲིག་བྱེད་བསྒྲིགས་ཟིན་སྒྲིགས་ཤིག་སྒྲ་གདངས་འདྲ་པོ་འདུག་བ། དུས་གསུམ་སྤྱི་དང་པ་ལ་སླེབས་ཡོང་དུས་ཙམ་པ་ལ་དགག་བྱ། འགོག་བྱེད། བཀག་ཟིན། ཁོག་ཅིག་ཟེར་ནས་སྒྲ་གདངས་ཚང་མ་ལ་དུས་གསུམ་སྐུལ་ཚིག་དང་བཅས་པ་ལ་སྒྲ་གདངས་ཕལ་ཆེ་བ་དེ་ལ་ཐ་དད་རེད། དེ་འདྲ་ཡིན་ཙང་དུས་གསུམ་སྤྱི་དང་པའི་གི་ཁྱད་ཆོས་གཅིག་ལ་ག་རེ་རེད་ཟེར་ན་སྒྲ་གདངས་ཐ་དད་ཟེར། ཁྱད་ཆོས་གཅིག་ཆགས་སོང་། མགོ་ཅན་མེད་ངེས་ལ་ཟེར་ཁྱད་ཆོས་གཉིས་པ་དེ་རེད། དུས་གསུམ་སྤྱི་དང་པ། དུས་གསུམ་བྱེ་བྲག་པ་ལ་གཟིགས་དང་། བསྒྲིག་བྱ་སྒྲིག་བྱེད་བསྒྲིགས་ཟིན་སྒྲིགས་ཤིག་ཆུ་བསྐོལ། ཆུ་བསྐོལ། བསྐོལ། བསྐོལ། དུས་གསུམ་སྐུལ་ཚིག་དང་བཅས་པ་ལ་མགོ་ཅན་འདུག་བ། མགོ་བོ་བསྐོར་བསྐོར། ས་བརྐོ། དུག་ལོག་བརྗེ། ད་བརྒྱ་ཆ་འདྲ་པོ་ཅིག་ཡིན་པ་ཡིན་ན་ཕལ་ཆེར་96%ཅིག་ལ་ག་རེ་ཡོད་རེད། མགོ་ཅན་ཡོད་རེད། མགོ་ཅན་ཆ་ཚང་ལ་ཡོད་མ་རེད་དེ། 96%ཅིག་ལ་མགོ་ཅན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མགོ་ཅན་མང་བའི་སྡེ་ཚན་རེད། དུས་གསུམ་སྤྱི་དང་པ་དེ། དུས་གསུམ་སྤྱི་དང་མ་རེད། དུས་གསུམ་བྱེ་བྲག་པ་དེ། དུས་གསུམ་བྱེ་བྲག་པ་ནི་འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་ཟེར་ལབ་ཡོད་རེད། དུས་གསུམ་བྱེ་བྲག་པ་གི་སྡོམ་ནང་། ཡིན་ན་ཡང་དུས་གསུམ་སྤྱི་དང་པའི་གི་ནང་ལོགས་ལ་ག་རེ་སླེབས་ཡོད་རེད་ཟེར་ན་མགོ་ཅན་ཡོད་མ་རེད། མགོ་ཅན་མེད་ངེས་ལ། དེ་ཁྱད་ཆོས་རེད། ད་ཚིག་གསུམ་པ་དེ་ག་རེ་སླེབས་ཡོད་ཟེར་ན་དམིགས་བསལ་ཟེར། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་ལབ་དུས་དངོས་གནས་བྱེད་ཀྱི་ཡིན་ན་བྱེད་ཚིག་ད་ལྟ་བ་ལ་སྔོན་འཇུག་ག་རེ་སླེབས་ཀྱི་རེད། བྱེད་ཚིག་མོ་སླེབས་ཀྱི་རེད་བ། འ་སླེབས་ཀྱི་ཡོད་རེད་དེ། ཡིན་ན་ཡང་སྐབས་འགའ་རེ་ལ་བརྗོད་བདེ་བའི་དབང་གིས་ཨ་ནི་བྱེད་ཚིག་ད་ལྟ་བ་དེ་ལ་སྔོན་འཇུག་གི་ནང་ལོགས་ནས་མ་ནིང་ག་ད་གཉིས་པོ་དེ་སླེབས་སྲིད་ཀྱི་རེད། དེ་དམིགས་བསལ་ལབ་པ་རེད། གོ་ཚོད་སོང་། ད་དེ་དེ་འདྲས་ཅིག་གི་འགྲིག་ཡོད་རེད། ཨ་ནི་ང་ཚོ་དཔེ་བརྗོད་བྲིས་ཡོང་དུས་གསལ་པོ་ཆགས་རེད། འདི་ལ་ཏོག་ཙམ་དུས་ཚོད་བཏང་དགོས་ཀྱི་རེད། ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ད་ལས་སླ་རུ་བཏང་པ་ཡིན་ན་འདི་འདྲས་རེད། དུས་གསུམ་སྤྱི་དང་པ་ལབ་ན་ག་ལབ་པ་རེད་ཟེར་ན། མ་འོངས་ག་ད་ད་ལྟ་འ་སྔོན་འཇུག་པ་སྟེ་ལས་ཅན་འདས་ལ་བ་སྔོན་འཇུག་སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་བདེར་ད་ལྟར་ག་ད་འགྱུར་ཡང་སྲིད་ཟེར། འདི་ང་རང་གི་སྲོལ་རྒྱུན་རེད། འདི་གཅིག་པ་གཅིག་རྐྱང་ཞིག་མོ་དང་འ་དང་བྱེད་ཚིག་དང་བྱ་ཚིག་ལ་འདི་མགོ་ཞིག་ལ་ཚུད་ཀྱི་མི་འདུག་ན་ག་ལབ་པ་རེད་ཟེར་ན། མ་འོངས་པ་གང་ཡིན་པ་དེ་ལ་ག་ད་གཉིས་ཡོང་གི་རེད། སྔོན་འཇུག་གང་རུང་ཅིག་ད་ལྟ་བ་གང་ཡིན་པ་དེ་ལ་སྔོན་འཇུག་ག་རེ་ཡོང་གི་རེད། འ་ཡོང་གི་རེད། འདས་པ་གང་ཡིན་པ་དེ་ལ་སྔོན་འཇུག་ག་རེ་ཡོང་གི་རེད། བ་ཡོང་གི་རེད་ཟེར། རྫོགས་རྫོགས་དེ་རེད། འགྲིག་སོང་། ད་ང་ཚོ་དཔེ་བརྗོད་ཀྱི་ཐོག་ནས་སྟོན་བཞག་ན་ལས་སླ་ཡོད་རེད། ལགས་སེ། ད་དཔེར་ན་ཆ་བཞག་པ་ཡིན་ན། དང་པོ། བའོ་ཀ་ཁ་བཀག་ལྟ་བུ་ཅིག་ཆ་མཚོན་གྱི་ཡིན་ད་རེད་བ། ད་དུས་གསུམ་སྤྱི་དང་པ་ཟེར་མཁན་དེ་གི་ནང་ལོགས་ནས་མང་ཆེ་ཤོས་བེད་སྤྱོད་བཏང་ཡིན་དེ། ང་ཚོ་ཁ་ནས་བེད་སྤྱོད་མང་ཆེ་ཤོས་དེ་དུས་འདས་པ་དེ་ལབ་ཀྱི་རེད། བཀག་པ། བཀོད་པ། རེད་བ། བཀབ་པ། འདི་འདྲ་ལབ་ཀྱི་རེད་བ། དང་པོ་དེ་ཡིན་ན་བཀག་ཡིན་ད། བའོ་ཀ་ཁ་བཀག་ཟེར་མཁན་དེ་ཡིན་ད། བའོ་ཀ་ཁ་བཀག་ཟེར་མཁན་དེ་དུས་གསུམ་གྱི་ནང་ལོགས་ནས་དུས་འདས་པ་རེད། འདས་པ་ཡིན་ན་ག་རེ་སླེབས་ཀྱི་འདུག་པ་སྟེ་ལས་ཅན་འདས་ལ། ཕོ་ཡི་ཕོ། ཕོ་སླེབས་ཀྱི་ཡོད། ཕོ་སླེབས་ཀྱི་ཡོད་ཡིན་ཙང་བ་རེད་བ། རེད། བའོ་ཀ་ཁ་བཀག་དེ་རེད། རེད་མ་རེད། དེ་སླེབས་པ་རེད། ད་ཨ་ནི་བའོ་ཀ་ཁ་བཀག་ཟེར་དོན་དག་ག་རེ་རེད། ལམ་ཁ་བཀག་ཟེར་དེ་རེད་བ། བརྗོད་བྱ་དེ་ལམ་ཡིན་ད། ལམ་བྱས། ད་ལམ་བཀག་བྱས། རེད་བ། ད་དེ་འདྲ་ཡིན་པ་ཡིན་ན་ད་དེ་གི་མ་འོངས་པ་ག་རེ་སླེབས་ཀྱི་རེད། བྱ་ཚིག་མ་ནིང་སླེབས་ཀྱི་རེད། མ་ནིང་སླེབས་ཀྱི་ཡོད་པ་ཡིན་ན་ག་སླེབས་ཀྱི་རེད། ད་སླེབས་ཀྱི་རེད། ག་རེ་སླེབས་ཀྱི་རེད་ཟེར་ན་ག་སླེབས་ས་ཡོད་རེད་པས། བཀག་གི་སྡེ་ཚན་ནང་ལ་ག་སླེབས་ཀྱི་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་སླེབས་ཀྱི་རེད། ག་མ་སླེབས་པའི་རྒྱུ་མཚན་ཧ་གོ་གི་རེད་བ། དེ་སྔོན་དེ་ལ་གང་ལ་འཇུག་པ་དང་མི་འཇུག་པ་བཤད་ཡ་ཟིག་ཡོད་བ། དེ་ཡག་པོ་ངས་ཉི་མ་གཉིས་ཙམ་ཅིག་བཏང་ནས་བཤད་ཡིན་པ། དེ་ཡག་པོ་སྦྱངས་ཡོད་ན་ད་ཨ་ནི་འདི་ལ་ག་སླེབས་ཀྱི་མ་རེད། ག་ག་ཅིག་སླེབས་ཀྱི་མ་རེད་ཟེར་ན། ག་དེ་སྔོན་འཇུག་ག་དེ་མིང་གཞི་ཀ་ལ་འཇུག་གི་མ་རེད་བ། ཀ་ཁ་ག་ང་གང་ཡང་འཇུག་གི་མ་རེད་བ། ག་ཅིག་འཇུག་གི་མ་རེད། འདས་པ་གཅིག་རེད་བ། རང་གི་སྡེ་དང་འཕྲད་བཅུག་ན་ཕོ་ཡང་མོ་ལ་འཇུག་མི་འགྱུར་རེད་བ། དེ་འདྲ་ཡིན་ཙང་ཙམ་པ་ལ་ཨ་ནི་ད་སླེབས་ཀྱི་རེད། ག་སླེབས་ཀྱི་ཡོད་མ་རེད། ད་ཡིན་ན་ད་འདིར་ཀ་སླེབས་ཀྱི་འདུག་བ། ད་འདིར་གི་མིང་མ་འོངས་པའི་གི་མིང་གཞི་དེ་ལ་ག་རེ་ཡོང་གི་རེད་ཟེར་ན་ག་ཡོང་གི་རེད། ད་འོ་ག་ག་གག་དེ་ཡོང་གི་རེད། ད་འདི་གི་མིང་གཞི་དེ་ལ་ག་སླེབས་ཀྱི་འདུག་བ། འདི་གི་མིང་གཞི་དེ་ལ་ག་སླེབས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། འདས་པ་དེ་གི་མིང་གཞི་ཀ་ཡིན་ན། དེ། འདི་ཏིག་ཙམ་ཡོད་ད། ཀླད་པ་common sense བེད་སྤྱོད་ཞེ་དྲག་བྱེད་དགོས་རེད་ད། དེ་ན་ཀླད་པ་རྣམ་དཔྱོད་བེད་སྤྱོད་བྱེད་དགོས་རེད་མ་གཏོགས། ད་ག་པ་ག་འདི་ཡང་འདི་ཞིག་སྔས་མ་ནང་བཞིན་བ་ཡོད་ས་ལ་བ་རྐྱང་རྐྱང་། འོ་ཡ་ས་ཡོད་སར་ས་རྐྱང་རྐྱང་ཁྲིད་འགྲོ་ཡ་དེ་རེད་མ་རེད། དཀྲུག་དགོས་རེད། འདས་པ་དེ་གི་མིང་གཞི་དེ་ལ་ཀ་སླེབས་སོང་ན། དེ་གི་མ་འོངས་པ་གི་མིང་གཞི་དེ་ལ། མ་འོངས་པ་དང་ད་ལྟ་བ་གི་མིང་གཞི་དེ་ལ། ག་རེ་སླེབས་པའི་ཆ་རེད་ཟེར་ན། ག་སླེབས་པའི་ཆ་རེད། ང་ཚ་བ་རེད། འོ་ཡ། འདས་པ་དེ་གི་མིང་གཞི་དེ་ལ་ཏ་སླེབས་སོང་ན། དེ་གི་མ་འོངས་པ་དང་ད་ལྟ་བ་གི་མིང་གཞི་དེ་ལ། ད་སླེབས་པའི་ཆ་རེད། མདོར་བསྡུས་པ་ཡིན་ན་ཡི་གེ་ག་རེ་ག་རེ་དང་ག་རེ་གི་ཨ་ནི་འདས་པ་གང་གི་དང་པོ་དེ་སླེབས་སོང་ན་དེ་གི་མ་འོངས་པ་དང་ད་ལྟ་བ་དེ་ལ་འདས་པ་རང་རང་གི་ཡི་གེ་གསུམ་པ་དེ་སླེབས་པའི་ཆ་རེད། འོ་ཚུགས་འདུག་གས། ད་དེ་དཀྲུག་དགོས་འདུག་ར། ལས་སླ་པོ། དེ་ག་སེ་དེ་ག་སེ་ལས་སླ་པོ་ཅིག་མ་རེད། ད་ད་འུ་ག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 ི་མ་འོངས་པ་བྱས། ད་ལྟ་བ་དེ་ལ་སྔོན་འཇུག་ག་རེ་ཐོབ་འགྲོ་གི་རེད། བྱ་ཚིག་མ་ནིང་བྱེད་ཚིག་མོ་ཡི་ཕུལ་རེད་བ། བྱེད་ཚིག་ད་ལྟ་བ་དེ་ལ་ག་རེ་ཐོབ་གི་རེད། སྔོན་འཇུག་ག་རེ་ཐོབ་གི་འདུག་འ་ཐོབ་རེད། མིང་གཞི་ག་རེ་ཐོབ་གི་རེད། ག་ཐོབ་རེད། ག་ཐོབ་དགོས་ཏེ། ག་ཐོབ་དགོས་ཏེ། དེ་གི་འདས་པ་དེ་གི་མིང་གཞི་དེ་ཀ་ཡིན་པའི་ཕྱིར། འདས་པ་དེ་གི་མིང་གཞི་དེ་ཀ་ཡིན་ན་དེ་གི་མ་འོངས་པ་དང་ད་ལྟ་བ་གི་མིང་གཞི་དེ་ལ་ག་ཡིན་དགོས་པ་རེད། དེ་རེད། འ་འོ་ག་ག་འག་ག་ཡིན་ནའི་ད་དེ་ལ་དམིགས་བསལ་བྱས་ནས་ང་རོ་ཡོད་པ་རེད། འ་འོ་ག་ན་རོ་འོ་ག་འགོ་ཟེར། དེ་མ་འོངས་པ་ཆགས་སོང་ཨ། འདི་ད་ལྟ་བ། དེ་འདྲ་ཡིན་ཙང་དགག་བྱ་འགོག་བྱེད་བཀག་ཟེར་ཡིན་བྱས། ད། སྐུལ་ཚིག་དེ་ལ་ག་རེ་ཐོབ་ཀྱི་རེད་ལབ་ཡིན་ན། ཀ་སླེབས་སོང་ན། སྐུལ་ཚིག་དེ་ལ་ཁ་སླེབས་ཀྱི་རེད། ཏ་སླེབས་སོང་ན་སྐུལ་ཚིག་དེ་ལ་ཐ་སླེབས་ཀྱི་རེད། དེ་ཡ་འདི་ཚོ་ཁྲིད་བཤད་ཀྱི་ཡིན་ད། ཀ་སླེབས་ན་ཁ་སླེབས་ཀྱི་རེད། ཏ་སླེབས་ན་ཐ་སླེབས་ཀྱི་རེད། ཅ་སླེབས་ན་ཆ་སླེབས་ཀྱི་རེད། རེད་བ། ཡི་གེ་འགྲོ་སྟངས། ད་དཔེར་ན་ཆ་བཞག་ན་ཆ་ཁོ་རང་སླེབས་ན་ཆ་རང་འཇགས་སླེབས་ཀྱི་རེད། རེད་བ། དཔེར་ན་ཆ་བཞག་གི་ཡིན་ན་ཁ་ཁོ་རང་སླེབས་སོང་ཁ་རང་འཇགས་སླེབས་ཀྱི་རེད། གཞན་མ་གཏོགས། ཆུ་བསྐོལ་ཆུ་ཁོལ་ཟེར་གྱི་མི་འདུག་བ། ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་མང་ཆེ་ཤོས་འདི་དུས་ག་རེ་ཟེར་དགོས་རེད། སྔོན་མ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ནང་ལོགས་ལ་འགྲོ་དུས་ལ་ཡང་ཁོ་གི་ལྡོག་ཕྱོགས་དེ་རྐྱང་རྐྱང་སླེབས་བསྡད་འདུག་ཅེས་ཆེས་ཟེར་ཡ་འདྲ་བ་དེའི་རིགས་པ་དེ་ཚུར་ཁྱེར་སླེབས་ནས་ག་རེ་ཆགས་འགྲོ་རེད་ཟེར་ད། ཨོ། འདི་ལ་ཡང་ཁ་ན་རོ་ཁོ་ག་ཁོག་ཁ་ན་རོ་ཁོ་ག་ཁོག་ཆགས་འགྲོ་གི་ཡོད་རེད། འདི་ལ་ན་རོ་བྲི་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་དེ་ལ་དབྱངས་འདུག་ཡ་ད་ད། བ་འོ་ཀ་ཁ་ག་དབྱངས་མི་འདུག་བ། དབྱངས་འདས་པ་ལ་དབྱངས་མེད་ན་དེ་ཡི་སྐུལ་ཚིག་དེ་ལ་དབྱངས་ན་རོ་སླེབས་པའི་ཆགས་དགོས་ཡ་ཆགས་པ་ཡིན་ཙང་ཁོག་ཆགས་ནི་རེད། ཁ་སླེབས་དགོས་རེད། ཁ་སླེབས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་འདས་པ་དེ་ལ་མིང་གཞི་ཀ་རེད་འདུག་བ། འདས་པ་དེ་གི་མིང་གཞི་ཀ་ཡིན་ན་དེ་ཡི་སྐུལ་ཚིག་དེ་ལ་མིང་གཞི་ཁ་སླེབས་པའི་ཆགས། འདས་པ་དེ་གི་མིང་གཞི་ལ་ཅ་སླེབས་ན་དེ་ཡི་སྐུལ་ཚིག་དེ་ལ་མིང་གཞི་ཆ་སླེབས་པའི་ཆགས། འདས་པ་དེ་གི་མིང་གཞི་ལ་ཨ་ནི་ག་རེ་ཟེར་དགོས་རེད། ཏ་སླེབས་ན་དེ་ཡི་མིང་གཞི་དེ་ལ་ཐ་སླེབས་པའི་ཆགས། བཏང་ཐོངས་ཅེས་ཆོས་ཏག་ཏག་སླེབས་འདུག་བ། དེ་འདྲ་ཡིན་ཙང་འདི་ཡི་མིང་ལ་དུས་མཚུངས་སྤྱི་བཏང་པ་ཟེར་གྱི་ཡོད་རེད། ཨོ་ཙི་འདྲ་ཞེ་དྲག་འཁྲུལ་འདུག་ཨོ་ཡ། ཡང་བསྐྱར་ང་ཚོ་དཔེ་བརྗོད་གཅིག་བཞག་གི་ཡིན། ཨ་ནི་ཧ་གོ་ཐུབ་རེད། ཡ། ད། བ་འོ་ཀ་པ་བཀབ་ཟེར་མཁན་ཞིག་འགྲོ་གི་ཡིན་ད། ང་ཚོ་ཨ་ནི་ཅ་ལག་འདི་གའི་དེ་མར་བཀབ་ཤོག་ཟེར་ཆོག་ཨོ་དེ་རེད། མ་ཞུ་གི། ཨོ་ཡ། ད་བ་འོ་ཀ་པ་བཀབ་ཟེར་མཁན་དེ་གི་དེ་འདྲའི་འདྲ་པོ་ཅིག་ཡིན་པ་ཡིན་ན་ད་འདི་མ་འོངས་པ་རེད། འདས་པ་རེད། ད་ལྟ་བ་རེད། འདས་པ་རེད་པ། འདས་པ་ཡིན་ཙང་འདས་པ་ནང་ལ་བཞག་ཨོ་ཡ། ལམ་སང་རྩ་བ་དེ་སྐྱོར་དགོས་རེད་ད། བྱ་ཚིག་མ་ནིང་བྱེད་ཚིག་མོ་ཡི་ཕུལ། པ་སྡེ་ལས་གཞན་འདས་ལ་ཕོ་ཡི་ཕུལ། དེ་འདྲ་ཡིན་ཙང་བ་འོ་ཀ་པ་བཀབ་མ་འོངས་པ་རེད་པ། འདས་པ་འདས་པ། བ་འོ་ཀ་པ་བཀབ་འདས་པའི་ས་ཆ་དེ་ལ་བཞག་རེད་པ། བཀབ། སྣོད་བཀབ་པ་ཟེར་དེ་རེད་པ། འདི་ལ། ས་ན་བཏགས་སྣ་ན་རོ་སྣོ་ད་སྣོད། སྣོད་བཀབ་པ། རེད་ད། ཡ། ད་ཀླད་པ་དཀྲུག་དགོས་འདུག་ད་ཀླད་པ་ཅིག་དཀྲུག་དང་། བ་འོ་ཀ་པ་བཀབ། འདི་དུས་འདས་པ་རེད། འདི་གི་མ་འོངས་པ་དེ་ལ་སྔོན་འཇུག་ག་རེ་ཡོང་གི་རེད། སྔོན་འཇུག་ག་དང་ད་གང་རུང་སླེབས་ཡོད། ག་ཡིན་སླེབས་དགོས་ཏེ་བྱ་ཚིག་མ་ནིང་རེད་བ། བྱ་ཚིག་མ་ནིང་བྱེད་ཚིག་མོ་ཡི་ཕུལ་ཡིན་ཙང་ག་ད་གཉིས་གང་རུང་སླེབས་དགོས་རེད། ག་སླེབས་ཡོད་མ་རེད། ག་མ་སླེབས་ཏེ་ཀ་མིང་གཞི་ཀ་ཡིན་ཙང་ཀ་ག་ག་ང་ནང་ཚོགས་ལ་འཇུག་གི་ཡོད་མ་རེད། ད་སླེབས་ཀྱི་རེད། མིང་གཞི་ག་རེ་ཡོང་གི་རེད། ག་ཡོང་གི་རེད། ཨ་ནི་རྗེས་འཇུག་འཇུག་པ་འགྲོ་གི་མ་རེད། དེ་འདྲ་ཡིན་ཙང་མིང་གཞི་ག་སླེབས་དགོས་རེད། ག་ཅི་ནས་སླེབས་དགོས་རེད། འདི་གི་མིང་གཞི་དེ་ལ་འདས་པ་གི་མིང་གཞི་དེ་ལ་ཀ་སླེབས་དགོས། འདས་པ་དེ་གི་མིང་གཞི་ཀ་ཡིན་ན་དེ་གི་མ་འོངས་པ་དང་ད་ལྟ་བ་གི་མིང་གཞི་དེ་ལ་ཡི་གེ་གསུམ་པ་དེ་སླེབས་དགོས། ད་མདོར་བསྡུས་ན་ཀ་ཁ་ག་ལ་ག་དེ་རེད་པ། དེ་ཡིན་ཙང་ད་འོ་ག་ག་གག་ཨོ་ད་འོ་ག་བ་གབ། ད་འོ་ག་བ་གབ། སྣོད་བཅུད་བཀབ་པ། རེད་སོང་། ཨོ་ཡ་གཅིག་བྱས། ད་དེ་གི་ད་ལྟ་བ་དེ་ལ་ག་རེ་བྲིས་རེད། ད་ལྟ་བ་དེ་ལ་སྔོན་འཇུག་ག་རེ་ཐོབ་རེད། སྔོན་འཇུག་འ། འ་བྱས་འ་བྱས། ཨ་ནི་མིང་གཞི་དེ་ལ་ག་རེ་ཐོབ་རེད། ག་ཐོབ་རེད། ག་ཐོབ་དགོས་དེ་འདི་ལ་ཀ་རེད་བ། འདི་ལ་ཀ་ཡིན་ན་འདི་གི་མིང་གཞི་དེ་ལ་ག་ཡིན་དགོས་རེད། ད་འོ་ག་ག་གག་ཡིན་པའི་བཟོ་འདྲ་ཅིག་ཡོད་རེད་དེ། འ་འོ་ག་ག་འགག་ཡིན་པའི་བཟོ་འདྲ་ཅིག་ཡོད་རེད་དེ། འདི་ལ་དམིགས་བསལ་འདྲ་བྱས། འ་འོ་ག་ག་འགག་ཡིན་པའི་བཟོ་འདྲ་ཅིག་ཡོད་རེད་དེ། འདི་ལ་དམིགས་བསལ་བྱས་ནས་འགྲེང་བུ་ཅིག་ཡོད་རེད། ཡང་མཚམས་རེ་ལ་འ་འོ་ག་ན་མོ་ག་བ་ས་འགེབས་ས་ཡང་བྲིས་ཀྱི་རེད། ད་འདི་ལ་གནས་ཚུལ་ལོགས་ཀ་རེད། རྡོག་རྡོག་འདྲ་བོ་དེ་འདི་ཤེས་ན་འགྲིག་གི་རེད། ཨ་འོ་ག་ནས་སྔོན་གྱི་བང་རྒྱབ་དེ་སོང་ཨ། ད་འདི་གི་སྐུལ་ཚིག་དེ་ལ་ག་རེ་ཐོབ་རེད། འདི་གི་མིང་གཞི་ག་རེ་ཤག་ཀ་རེད་ཤག་ཀ་ཡིན་ཙང་སྐུལ་ཚིག་དེ་ལ་མིང་གཞི་ག་རེ་ཐོབ་རེད། ཁབ། ཁ་བ་ཁབ་ཡིན་པ་བཟོ་འདྲ་ཅིག་ཡོད་ར། ཁ་བ་ས་ཁབ་ཡིན་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་འདི་ལ་དབྱངས་འདུག་གས། དབྱངས་མེད། དབྱངས་མེད་པ་ཡིན་ན་སྐུལ་ཚིག་དེ་ལ་དབྱངས་འབྲི་དགོས་རེད་བ། དེ་འདྲ་ཡིན་ཙང་ཁོབ། དེ་འདྲ་ཡིན་ཙང་སྟོན། དགག་བྱ་འགེལ་བྱེད་བཀབ་ཟིན་ཁོབ་ཤིག་འོ་དེ་འདྲའི་བེད་སྤྱོད་བྱེད། འགྲིག་སོང་། ཨ་ཡིན་ན་ད་ང་ཚོ་ཡང་བསྐྱར་ངས་དཔེ་བརྗོད་གཅིག་བཞག་གི་ཡིན། ཁྱེད་རང་ཚོ་ཨ་ནི་བེད་སྤྱོད་བཏང་ན། ཀ་གི་ནང་ལོགས་ཡིན་ད། བ་འོ་ཀ་ཞབས་ཀྱུ་ཀུ་ག་བཀུག་དཔེར་ན་སེམས་པ་ཚུར་བཀུག་པ་ཟེར་ཡ་འདྲ་བོ་ཡིན་ན་འདྲ་འདུག་ཨ་ནི་མདའ་འདྲ་བོ་དེ་འདྲ་ཡིན་ན་གཞུ་ཚུར་བཀུག་པ་ཟེར་ཡ་ཅིག་ཡོད་ར། བཀུག་པ། སེམས་པ་བཀུག་པ་ཟེར་ཡ་བཀུག་དེ། འོ་ཡ། ད་འདི་ཏོག་ཙམ་མི་འདྲ་བ་རེད། བ་འོ་ཀ་ཞབས་ཀྱུ་ཀུ་ག་བཀུག་ད། ཡ། དེ་མ་འོངས་འདས་པ་རེད། བ་འོ་ཀ་ཞབས་ཀྱུ་ཀུ་ག་བཀུག་ཡིན་ན། ཨ་ནི་སེམས་བཀུག་ཟེར་དེ་ག་འདྲ་གི་ད། ཡ། ད་བ་འོ་ཀ་ཞབས་ཀྱུ་ཀུ་ག་བཀུག་ཡིན་ན། རེད་བ། དེ་གི་མ་འོངས་པ་དེ་ལ་ག་རེ་ཐོབ་རེད། སྔོན་འཇུག་ག་རེ་སླེབས་རེད། ག་ད་གཉིས་གང་རུང་སླེབས་རེད། ག་སླེབས་ས་ཡོད་རེད་ཡོད་མ་རེད། མེད་པ་ཡིན་ཙང་ད་སླེབས་རེད། མིང་གཞི་ག་རེ་སླེབས་རེད། ཕར་ཕྱོགས་དེ་གི་མིང་གཞི་ཀ་ཡིན་ཙང་འདི་ལ་མིང་གཞི་དེ་ལ་ག་སླེབས་རེད། ཨ་ནི་འདས་པ་དེ་ལ་དབྱངས་གཅིག་ཡོད་ཚར་བའི་གཞུག་གུ་དེ་ལ། དེ་གི་མ་འོངས་པ་དང་ད་ལྟ་བ་གཉིས་དེ་ལ་98%ཀྱི་དབྱངས་རང་འཇགས་སླེབས་ཀྱི་རེད། གཅིག་པ་གཅིག་རྐྱང་མ་སླེབས་ས་ཁ་ཤས་ཅིག་ཡོད་རེད། དཔེར་ན་ད་དེ་ཚོ་ད་མ་བཤད་ར་ད་ལྟ། འོ་ཡ། 97%98ཅིག་ལ་ཡ་དེ་རང་འཇགས་སླེབས་ཀྱི་ཡོད་པ་ཡིན་དུས་ད་འོ་ཀ་ཞབས་ཀྱུ་ཀུ་ག་བཀུག་འགུག་པ། ཨ་ནི་ག་ཅི་ནས་སླེབས་པ་རེད་ཟེར་ན་བྱ་ཚིག་མ་ནིང་རེད་བ། བྱ་ཚིག་དེ་ལ་མ་ནིང་སླེབས་པ་རེད། མ་ནིང་ཏག་ཏག་སླེབས་སོང་ཨ། ཨ་ནི་བྱེད་ཚིག་མོ་ཡི་དུས་ད་ལྟ་བ་དེ་ལ་སྔོན་འཇུག་ག་རེ་སླེབས་རེད། འ་སླེབས་རེད། མིང་གཞི་ག་རེ་སླེབས་རེད། ག་སླེབས་རེད། གང་ཡིན་ཟེར་ན་འདི་ཀ་རེད། དེ་འདྲ་ཡིན་ཙང་འགུག་འགུག་བྱེད། རེད་བ། མི་སེམས་འགུག་པའི་ལྕགས་ཀྱུ་ཟེར་རེད་བ། འགུག་བྱེད་འདི་མཚམས་མཚམས་ས་བྲིས་རེད། འདི་ཁྱད་པར་ཡོད་མ་རེད། སེམས་འགུག་བྱ་འགུག་བྱེད་བཀུག་བྱེད། ན། ད་འདི་སྐུལ་ཚིག་དེ་གི་མིང་གཞི་ག་རེ་སླེབས་རེད། མིང་གཞི་ག་རེ་སླེབས་རེད་ཟེར་ན་ག་སླེབས་རེད། ག་སླེབས་རེད། གང་ཡིན་ཟེར་ན་ག་སླེབས་པ་རེད་ཟེར་ན་འདས་པ་དེ་གི་མིང་གཞི་ཀ་རེད་བ། ད་འདི་གི་མིང་གཞི་དེ་ལ་ཨ་ནི་འདི་སྐུལ་ཚིག་དེ་ལ་ན་རོ་སླེབས་ཀྱི་རེད་པས་ཞབས་ཀྱུ་སླེབས་ཀྱི་རེད་ཟེར་ན། ད་འདི་ལ་ཨ་ནི་ག་རེ་ཟེར་དགོས་རེད། ཞབས་ཀྱུ་རང་འཇགས་སླེབས་ཀྱི་རེད། རེད་བ། ཞབས་ཀྱུ་རང་འཇགས་སླེབས་ཀྱི་རེད། སླེབས་དགོས་ཏེ་འདས་པ་དེ་ལ་དབྱངས་ཡོད་ན། འདས་པ་དེ་ལ་དབྱངས་ཡོད་ན། དེ་གི་དབྱངས་དེ་རང་འཇགས་སྐུལ་ཚིག་ལ་ཐོབ་ཀྱི་རེད། དེ་གནད་འགག་འདུག་དེ་གནད་འགག་ཞིག་རེད། འོ་ཡ། དེ་དེ་འདྲའི་བྱས་ནས་བསམ་བློ་བཏང་འོང་ན་ང་ཚོ་ལྟ་ད། སེམས་པ་བཀུག་ལྟ་བུ་ཅིག་ལ་ཆ་མཚོན་ན། དེ་ཡི་མ་འོངས་པ། ད་འོ་ཀ་ཞབས་ཀྱུ་ཀུ་ག་བཀུག་ད་གཅིག་པུ་དེ། དུས་གསུམ་སྤྱི་བཏང་པའི་ཨ་ནི་དུས་གསུམ་སྤྱི་བཏང་པའི་གི་ཨ་ནི་བྱ་ཚིག་མ་འོངས་པ་དེ་ལ་སྔོན་འཇུག་མ་ནིང་ག་ད་གཉིས་པོ་གང་རུང་ཡིན་དགོས་པའི་ཕྱིར། ག་ཅི་རེད། མིང་གཞི་ག་རེད། ད་འོ་ཀ་ཞབས་ཀྱུ་ཀུ་ག་བཀུག་མ་རེད། མིང་གཞི་ག་རེད། མིང་གཞི་ག་སླེབས་དགོས་ཏེ། དེ་ཡི་འདས་པ་དེ་ཡི་མིང་གཞི་ཀ་ཡིན་པའི་ཕྱིར། འདས་པ་དེ་ཡི་མིང་གཞི་ཀ་སླེབས་ན་དེ་ཡི་མ་འོངས་པ་གི་མིང་གཞི་དེ་ལ་ག་སླེབས་དགོས་རེད། དེ་འདྲ་ཡིན་ཙང་ད་འོ་ཀ་ཞབས་ཀྱུ་ཀུ་ག་བཀུག་ཨ་ནི་དེ་གི་ཨ་ནི་མ་འོངས་ད་ལྟ་བ་དེ་ལ་འ་འོ་ག་ཞབས་ཀྱུ་གུ་ག་འགུག་འ་སླེབས་དགོས་རེད། འ་སླེབས་དགོས་ཏེ་དུས་གསུམ་སྤྱི་བཏང་པའི་གི་ཨ་ནི་དུས་ད་ལྟ་བ་ཡིན་ན་བྱེད་ཚིག་མོ་ཡི་དུས་ད་ལྟ་བ་སླེབས་དགོས་རེད། ཨ་ནི་ད་ལྟ་འ་སྔོན་འཇུག་ཡིན་ན་འ་འོ་ག་ཞབས་ཀྱུ་གུ་ག་འགུག་བ་འོ་ཀ་ཞབས་ཀྱུ་གུ་ག་བཀུག་ཁ་ཞབས་ཀྱུ་ཁུ་ག་ཁུག་འོ་ཡ། དེ་འདྲའི་རོ་ཞིག་ཏོག་ཙམ་གོ་ཚུལ་འདུག་ཨ། ད་དེ་འདྲའི་རོ་ཞིག་དཔེ་བརྗོད་གཅིག་གཉིས་ཤིག་བྲིས་ན་ཕལ་ཆེར་ར་འཕྲོད་འགྲོ་གི་རེད། ལགས་སེ། ད་ངས་བེད་སྤྱོད་བཏང་སྟངས་མི་འདྲ་བ་གཅིག་སྟོན་གི་ཡིན། དེ་ན། ཨ་ཡ། བ་འོ་ཏ་ན་རོ་ཏོ་ན་བཏོན་ཟེར་ཞོར་བ། གཅིག་ཅ་ལག་མར་བཏོན་ཟེར་ནས་འདྲ་འདུག་འདོན་པ་བཏོན་པ་ཟེར་བ། བཏོན་ཟེར། ད་འདི་གི་ནི་ཚིག་འདི་ག་རེ་རེད་ཟེར་ན། ནི་འདས་པ་རེད། བ་འོ་ཏ་ན་རོ་ཏོ་ན་བཏོན་ཟེར་དེ་འདས་པ་རེད། འདས་པ་ཡིན་པའི་རྒྱུ་མཚན་པ་འདས་ལས་གཞན་འདས་ལ་ཕོ་ཡི་ཕོས་འདས་པ་ཕོ་ཏག་ཏག་སླེབས་འདུག་བ། བཏོན་རེད། ད་བཏོན་ཡིན་པ་ཡིན་ན། ད་འདི་གི་ད་འདོན་པ་ལ་ཞིག་ལ་ཞིག་ཡིན་ད་འདི་ལ། འདོན་པ་བཏོན། འདོན་པ་བཏོན་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། ད་འདི་གི་མ་འོངས་པ་ལ་ག་རེ་ཡོང་གི་རེད། མ་འོངས་ག་ད་གཉིས་པོ་ག་རེ་ཡོང་གི་རེད་མ། ད་འདི་གི་སྔོན་འཇུག་དེ་ལ་ག་ཡོང་གི་རེད། ད་ཡོང་གི་རེད། ད་ཁྱེད་ལ་ད། ད་ཡོང་གི་རེད་པས། ད་ཡོང་གི་མ་རེད་པ། ཏ་སླེབས་འདུག་པ། ཏ་སླེབས་སོང་ན་དེ་གི་སྔོན་འཇུག་དེ་ལ་ད་ནི་ག་རེ་ཟེར་དགོས་རེད། ད་སྔོན་འཇུག་ད་དེ་མིང་གཞི་ཏ་ཐ་ད་ན་ལ་འཇུག་གི་རེད་པས། འདས་པ་གཅིག་པ་ཡིན་ཙང་འཇུག་གི་མ་རེད། འཇུག་མེད་པ་ཡིན་ཙང་དེ་གི་སྔོན་འཇུག་དེ་ལ་ག་རེ་ཡོང་གི་རེད། ག་ཡོང་གི་རེད། དེ་ཡིན་རིགས་པ་དེ་གོ་ཚུལ་རེད། འདི་གི་མིང་གཞི་དེ་ལ་ཀ་ཡིན་པ་ཡིན་ཙང་ཀ་ཁ་ག་ང་དེ་གས་དེ་ལ་སྔོན་འཇུག་དེ་ལ་ད་མ་གཏོགས་ག་འགྲོ་གི་མི་འདུག་བ། དེ་ནང་བཞིན་འདི་གི་མིང་གཞི་དེ་ག་རེ་རེད་ཟེར་ན། མིང་གཞི་དེ་ཏ་རེད། མིང་གཞི་དེ་ཏ་ཡིན་ཙང་ དེ་གི་སྔོན་འཇུག་དེ་ལ་ད་འགྲོ་གི་མ་རེད། མིང་གཞི་དེ་ལ་ད་འགྲོ་ག་ཟེར་བ་རེད། ད་མིང་གཞི་དེ་ཏ་ད་ད་ང་གི་སྡེ་ཚན་ཡིན་པ་ཡིན་ཙང་དེའི་སྔོན་འཇུག་དེ་ལ་ད་འགྲོ་གི་མེད་པ་ཡིན་ཙང་ག་འགྲོ་གི་ཡོད་རེད། ག་རེད། ག་ཆགས་སོང་། ད་དེ་གི་མིང་གཞི་དེ་ལ་ག་རེ་ཡོང་གི་རེད། ཏ་གའུ་ཏ་ང་ལ་ཏོ་ན་ཏན་རེད་པས། མ་རེད། ཀ་སླེབས་དུས་ཙམ་པ་ལ་དེ་གི་མིང་གཞི་ག་རེ་སླེབས་སོང་། ག་སླེབས་སོང་། ག་དེ་ཡི་གེ་དེ་ག་ཚོད་རེད། ཀ་ཁ་ག་རེད་བ། ཏ་སླེབས་སོང་ན་ཡང་དེ་ཡི་གེ་གསུམ་པ་དེ་སླེབས་རོགས། ཡི་གེ་གསུམ་པ་དེ་ག་རེད། ཏ་ཐ་ད། ད་སླེབས་ཡོད་དེ། གའུ་ད་ང་རོ་དོ་ན་དོན་ཏེ། རེད་བ། འདོན་པ་འདོན་བྱ། གཅིག་ཆགས་སོང་ལ། ད་དེ་གི་ད་ལྟ་བ་ལ་ག་རེ་ཡོང་གི་རེད་ད། ད་ལྟ་བ་ལ་སྔོན་འཇུག་ག་རེ་ཡོང་གི་རེད། སྔོན་འཇུག་འ། མིང་གཞི་ག་རེ་ཡོང་གི་རེད། ད། ད་སླེབས་དགོས་དེ་འདི་གི་མིང་གཞི་ཏ་ཡིན་པའི་ཕྱིར། འདས་པ་དེ་གི་མིང་གཞི་ཏ་ཡིན་ན་ཨ་ནི་ག་ཟེར་བ་རེད། མ་འོངས་པ་དང་ད་ལྟ་བ་གཉིས་ཀྱི་མིང་གཞི་དེ་ལ་ད་སླེབས་དགོས་དེ་རང་རང་གི་ཡི་གེ་གསུམ་པ་དེ་སླེབས་དགོས་རེད་བ། གའུ་ད་ང་རོ་འའུ་ད་ང་རོ་འདོ་ན་འདོན། ང་ཚོ་འདོན་པ་འདོན་པ་ཟེར་གི་ཡོད། ང་ཚོ་ཚིག་མང་ཤོས་དེ་བེད་སྤྱོད་བྱེད་ཀྱི་རེད་བ། འདོན་པ་འདོན་པ། ཨ་ནི་སྟོན་པ། ཨ་ནི་འདས་པ་རེད་བ། ད་འདི་གི་ཨ་ནི་ག་རེ་ཟེར་དགོས་རེད། སྐུལ་ཚིག་དེ་ལ་ག་རེ་ཡོང་གི་རེད། འདི་ཏ་རེད་བ། ཨ་ནི་སྐུལ་ཚིག་དེ་ལ་ཐོན། ཐ། འདི་ལ་དབྱངས་འདུག་གས། ཁོ་རང་ལ་དབྱངས་རང་འཇགས་ཡོད་ན་རང་འཇགས་བྲིས་དགོས་རེད་བ། འདོན་པ་ཐོན་ཡོང་། ཨ་ནི་ཅ་ལག་རེ་མར་ཐོན་པ། ད་འདི་ལ་འདྲ་མི་འདྲ་བེད་སྤྱོད་གཏང་གི་རེད་དེ། འགྲོ་སྟངས་གཞི་བཞག་བྱས་ནས་ད་ལྟ་འདི་འདྲའི་ཞིག་ལ་ཆ་བཞག་གི་རེད་བ། འདོན་བྱས། ཡང་བསྐྱར་ང་ཚོ་དཔེ་བརྗོད་གཅིག་བཞག་གི་ཡིན་ད། དཔེར་ན། བའུ་ཏ་གི་གུ་ཏི་ང་ཏིང་ཟེར་གྱི། འོ་ཡ། ད་ང་ཚོ་དཔེ་བརྗོད་བཞི་ལྔ་ཞིག་བྱེད་བཅུ་ཞིག་སོ་སོ་གི་སྦྱོང་བརྡར་བྱས་བཞག་གི་ཡིན། ད་ང་ཚོ་འདི་ཡིན་ད། ཨོ། ཡ། བཏིང་། ང་ཚོ་འཆར་གཞི་བཏིང་ཡིན་ནའི་འདྲ་འདུག་གདན་དེ་འདྲ་མར་བཏིང་ཡ་གི་བཏིང་བརྗོད་རེད་བ། འོ་འདི་རེད་ད། བཏིང་དེ་ད་ཆ་ག་རེ་རེད་ཟེར་ན་བའུ་ཏ་གི་གུ་ཏི་ང་བཏིང་བྱས། རེད་སོང་ཨ། ད་འདི་ཡིན་ད། ག་རེ་བཏིང་ག་ཟེར་ན་གདན་བཏིང་ཞུ་བ་དང་པོ། ཡ་གའུ་ད་ན་གདན། ཡ་གའུ་ད་ན་གདན་གདན་བཏིང་བ། དེ་གི་མ་འོངས་པ་དེ་གི་སྔོན་འཇུག་ག་རེ་ཡོང་གི་རེད། བྱ་ཚིག་མ་ནིང་། མ་ནིང་དེ་ལ་ག་ད་གཉིས་པོ་རེད། ག་ཡོང་གི་རེད་ད་ཡོང་གི་རེད། ད་ཡོང་གི་མ་རེད་བ། ད་མ་ཡོང་དེ་མིང་གཞི་ཏ་རེད་འདུག་བ། མིང་གཞི་ཏ་ཡིན་ན་ད་ཡོང་གི་མ་རེད་བ། དེ་གས་དཔེ་གལ་ཆེན་པོ་རེད། ཁ་སང་སྔོན་མ་ང་ཚོ་གང་ལ་འཇུག་པ་དང་མི་འཇུག་པ་ཤེས་པ་ཟེར་ཞིབ་ཚགས་པོ་འགྲོ་ཡིན་པ་འདི་གས་དེ་རེད་ད། ཨ་ནི་མི་འཇུག་པ་ཡིན་ཙང་ག་སླེབས་རེད། ཏ་ཡིན་ཙང་དེ་ཡི་མིང་གཞི་དེ་ལ་ག་རེ་ཡོང་གི་རེད། ད་ཡོང་གི་རེད། དེ་འདྲ་ཡིན་ཙང་གདིང་། དེ་འདྲ་ཡིན་ཙང་ང་ཚོ་ཚོགས་ལ་ཁྱེར་འགྲོ་ཡ་དེ་ལ་གདིང་ང་ལབ་མི་འདུག་དེ་ལ་ཚིག་དེ་འོ་དེ་རེད་བ། གདིང་ཡ་དེ་གདིང་ཡ་དེ་ཡིན་པ་ཡིན་ཙང་གདིང་བྱ་བྱས། གཅིག་བྱས། ད་དེ་གི་ད་ལྟ་བ་དེ་ལ་སྔོན་འཇུག་ག་རེ་ཡིན་དགོས་རེད། བྱ་ཚིག་མོ་ཡི་ཕུལ་རེད་བ། ད་ལྟ་བ་དེ་ལ་ད་ལྟ་ལ་སྔོན་འཇུག་འ་སྔོན་འཇུག་རེད་བ། འ་རེད། འ་རེད། དེ་གི་མིང་གཞི་དེ་ལ་ག་རེ་ཡིན་དགོས་རེད། ད་ཡིན་དགོས་རེད། ད་ཡིན་དགོས་ཏེ། དེ་གི་འདས་པ་དེ་གི་མིང་གཞི་ཏ་རེད་བ། འདས་པ་དེ་གི་མིང་གཞི་ཏ་ཡིན་ན་དེ་ཡི་མ་འོངས་པ་དང་ད་ལྟ་བ་གི་མིང་གཞི་དེ་ལ་ད་སླེབས་པས་ཁྱབ། འདས་པ་དེ་གི་མིང་གཞི་ཀ་ཡིན་ན་དེ་ཡི་མ་འོངས་པ་དང་ད་ལྟ་བ་གི་མིང་གཞི་ཡི་གེ་ག་རེ་ཟེར་དགོས་རེད། ག་ཡིན་པས་ཁྱབ་ཆགས་དགོས་ཏེ། ག་རེ་ག་རེ་གི་ཡི་གེ་འདས་པ་རང་རང་གི་ཡི་གེ་དང་པོ་དེ་འདས་པ་ལ་སླེབས་ན། འདས་པ་གི་མིང་གཞི་ལ་སླེབས་ན། དེ་གི་མ་འོངས་པ་དང་ད་ལྟ་བ་དེ་ལ་འདས་པ་རང་རང་གི་ཡི་གེ་གསུམ་པ་དེ་སླེབས་པས་ཁྱབ་དགོས་རེད། གོ་ཚུལ་འདུག་ག་འོ་ད་དེ་ཏོག་ཙམ་རིགས་ལམ་ཚད་མ་ཏོག་ཙམ་ཤེས་དགོས་ཡ་འདྲ་ཞིག་ཡོད་རེད། ཡིན་ནའི་ད་ཚད་མ་མ་ཤེས་ནས་ཀོ་མོན་སེན་སི་ཡག་པོ་ཡོད་ན་ཤེས་འགྲོ་གི་རེད། འོ་ཡ་འའུ་ད་གི་གུ་འདི་ང་འདིང་བྱས། རེད་བ། འཆར་གཞི་འདིང་བྱས། འདི་ཆགས་སོང་། ད་ལྟ་རེད་བ། ད་འདས་པ་དེ་གི་མིང་གཞི་འདས་པ་དེ་ལ་གི་མིང་ཚིག་དེ་ལ་བཏིང་ཡིན་པ་ཡིན་ན་དེའི་སྐུལ་ཚིག་དེ་ལ་ག་རེ་ཡོང་གི་རེད། ཏ་ཡིན། འདས་པ་དེ་ལ་ཏ་ཡིན་ཙང་སྐུལ་ཚིག་ལ་ཐ། ཐ་སླེབས་ཀྱི་རེད་བ། མིང་གཞི་ཐ། དེ་ལ་དབྱངས་འདུག་མི་འདུག་དབྱངས་ཡོད། འདས་པ་དེ་ལ་དབྱངས་ཡོད་ན་སྐུལ་ཚིག་དེ་ལ་དབྱངས་ག་རེ་བྲིས་དགོས་རེད། དབྱངས་རང་འཇགས་བྲིས་དགོས་རེད་བ། དེ་འདྲ་ཡིན་ཙང་ཐིངས། འོ་དེ། ཏག་ཏག་ཡོང་འདུག་འོ་དེ་འདྲ་ཡིན་ཙང་ཨ་ནི་འདི་ནི་འདིང་བྱ་འདིང་བྱེད་བཏིང་ཐིངས་ཤིག་འོ་དེ་འདྲ་བྱས་ནས་བེད་སྤྱོད་བཏང་བ་རེད། འགྲིག་ས་རེད་པས། ལགས་སེ། ད་ང་ཚོ་ཐ་མ་ཐ་མ་གཅིག་གཅིག་བཞག་གི་ཡིན། ཨ་ནི་དེའི་འདྲ་པོ་གཅིག་སོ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 ་གི་བྲིས་ཡ་བྱས་ནས་བཞག་རོགས་གནང་། དཔེ་འདྲ་པོ་ཆ་བཞག་ན་བའུ་ཀ་ར་བཏགས་ཀྲ་ལ་བཀྲལ་ཟེར། ད་ཡང་འདོགས་ཅན་ཡོད་རྒྱུ་དང་གི་དཔེ་བརྗོད་བྱེད་འགྲོ་མ་སོང་། དེ་འདྲའི་དཔེ་བརྗོད་གཅིག་བཞག་གི་ཡིན་ད། བའུ་ཀ་ར་བཏགས་ཀྲ་ལ་བཀྲལ་ཟེར་ན་ག་རེ་ཟེར་དགོས་རེད། བའུ་ཀ་ར་བཏགས་ཀྲ་ལ་བཀྲལ་ཟེར་ན་གཞུང་གི་དོན་དག་དེ་ཚོ་མར་བཀྲལ་བ། འགྲེལ་བཤད་རྒྱག་པ་ལ་བཀྲལ་བ་ཟེར་བ། དགོངས་པ་བཀྲལ་བ་ཟེར། བཀྲལ་བ་ཟེར་མཁན་དེ་གི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། བའུ་ཀ་ར་བཏགས་ཀྲ་ལ་བཀྲལ་རེད་བ། རེད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་བའུ་ཀ་ར་བཏགས་ཀྲ་ལ་བཀྲལ་ཡིན་ཙང་ད་ཁྱེད་རྣམ་པ་ཚོ་གི་བསམ་བློ་བཏང་ནས་དེ་གི་མ་འོངས་པ་དེ་ལ་ག་རེ་ཡོང་གི་རེད། སྔོན་འཇུག་ག་རེ་ཡོང་གི་རེད། དེ་གི་ད་ལྟ་བ་དེ་ལ་སྔོན་འཇུག་ག་རེ་ཡོང་གི་རེད། མིང་གཞི་ག་རེ་ཡོང་གི་རེད། དེ་གི་སྐུལ་ཚིག་དེ་ལ་མིང་གཞི་དེ་ག་སོ་རེད། ག་འདྲས་ཡོང་གི་རེད། ཁྱེད་རང་ཚོ་གི་བསམ་བློ་བཏང་ནས་བྲིས་ཡ་ད། ལགས་སེ། ད་དེ་འདྲས་བྱས་ནས་བསམ་བློ་བཏང་འོང་དུས་ཙམ་པ་ལ་ངས་གི་དོན་ཚན་ཁ་ཤས་ཅིག་མར་བྲིས་ཡ་བྲིས་ཀྱི་ཡིན། འདི་ཁྱེད་རྣམ་པ་ཚོ་གི་སོ་སོ་སོ་སྦྱོང་བརྡར་བྱེད་རོགས་གནང་། དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཙམ་པ་ལ། འདི་གས་དེ་སྦྱོང་བརྡར་བྱེད་ཡ་དེ་ཆ་ཚང་ཅིག་བྱེད་ཐུབ་ཡོད་ན་ཧ་ལམ་ཧ་ལམ་དུས་གསུམ་སྤྱི་བཏང་པ་གི་སྡེ་ཚན་གཅིག་ཤེས་ཚར་རེད། དེ་ཚོ་ཚང་མ་ལ་སྡེ་ཚན་དེ་ལ་མིང་ཅི་ཡོད་དེ་ཚོ་ང་ཚོ་རྗེས་མ་དེ་ལ་ཞུ་གི་ཡིན། དེ་རིང་འདི་ཤེས་ན་འགྲིག་ཚར་རེད། ད་དཔེར་ན་ཆ་བཞག་གི་ཡིན་ན། འདི་མར་བྲིས་བཞག་གི་ཡིན་ད། བའོ་ཀ་ང་བཀང་། འདས་པ་མ་འོངས་པ་ད་ལྟ་བ་ག་རེ་རེད་བྲིས་ད། ཨ་ནི་བའོ་ཀ་ན་རོ་ཀོ་ད་བཀོད་ཟེར་རྒྱུ་བ་ང་ཚོ། མཚན་རྟགས་བཀོད་ཟེར་རྒྱུ་བ་དེ་ཡི་མ་འོངས་པ་ད་ལྟ་བ་དེ་ཚོ་རིགས་པ་འདི་དང་རྩ་བ་དེ་བློ་ལ་ཟིན་དུས་སུ་བྱེད་འགྲོ་གི་རེད། ཨ་ནི་བའོ་ཀ་ར་བཀར། བའོ་ཀ་ར་བཀར། ལོགས་སུ་བཀར་བ་ཟེར་རྒྱུ་རེད་བ། དེ་ཡི་འདས་པ་མ་འོངས་པ་ད་ལྟ་བ་ག་རེད། འདི་གི་དེ་བྱས། ཨ་ནི་བའོ་ཀ་ར་ད་བཀྲ་མ་བཀྲམ། ང་ཚོ་གནས་ཚུལ་མར་བཀྲམ་ཟེར་དང་ཅ་ལག་དེ་ཚོ་མར་བཀྲམ་པ་ཟེར་རྒྱུ་རེད་བ། བཀྲམ་པ། ད་ནང་བཞིན་གྱི་ཤོག་དེ་མཐོང་དང་། མཐོང་མི་འདུག་ཨོ་ཡ། དེ་ནས་མར་བྲིས་ཤིག་ལགས་སེ། ཨ་ནི་དེའི་སྒང་ལ། ད་འདི་ཚོ་ཆ་ཚང་སོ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 ་གི་བྲིས་ཡ་ཡོད་པའི་སྐད་ཆ་རེད་ད། བའོ་ཀ་ར་ད་ཀྲ་ན་རོ་ཀྲོ་ལ་བཀྲོལ། མདུད་པ་དེ་འདྲ་ཡིན་ན་མདུད་པ་མར་བཀྲོལ་བྱ་བ། དེ་གི་འདས་པ་མ་འོངས་པ་ད་ལྟ་བ་ག་རེ་རེད་ཤག་བའོ་ཀ་ལ་བཀལ། ང་ལ་ལས་ཀ་འདི་འདྲ་ཞིག་བཀལ་སོང་ཟེར་ཞུ་བ། དེ་གི་འདས་པ་མ་འོངས་པ་ད་ལྟ་བ་ག་རེ་རེད། སོ་སོ་བྲིས་གནང་དང་། ད་ནང་བཞིན་གྱི་ཁོ་ལ་མིང་འདི་འདྲ་ཞིག་བཏགས་བཞག་ཟེར་བ། རེད་བ། མིང་འདི་འདྲ་ཞིག་བཏགས་བཞག་ཟེར་ཞུ་རེད་བ། དེ་གི་འདས་པ་མ་འོངས་པ་ད་ལྟ་བ་ག་རེ་རེད། བྲིས་དང་། ཨ་ནི་བའོ་ཏ་ན་རོ་བཏེག་ག་ས་བཏེགས། ཡར་བཀྱགས་པ་ལ་བཏེགས་པ་ཟེར་བ། དེ་གི་འདས་པ་མ་འོངས་པ་ད་ལྟ་བ་ག་རེ་རེད། དེ་འདྲ་ཞིག་བྲིས་གནང་དང་། ད་ནང་བཞིན་གྱི། བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར་རྒྱུ་བ་བཏུད་པ། དེ་གི་འདས་པ་མ་འོངས་པ་ད་ལྟ་བ་ག་རེ་རེད་བྲིས་གནང་དང་། ཡང་ན་ཡང་སེམས་པ་བཏུལ་བ། ངས་ཁོ་ལ་བཏུལ་བཞག་དགྲ་བཏུལ་བ། ཉོན་མོངས་བཏུལ་བ་ཟེར་ཡ་བཏུལ་གྱི་འདས་པ་མ་འོངས་པ་ད་ལྟ་བ་ག་རེ་རེད། འོ་དེ་འདྲས་ཅིག་བྲིས། དེ་ནས་དེ་གཞུག་གུ་དེ་ལ་དེ་རིང་ཏོག་ཙམ་ཕྱིན་མེད་པ་ཞིག་ལ། སོ་སོ་རྣམ་དཔྱོད་བེད་སྤྱོད་བྱས་ནས། དཔེར་ན་ཕུལ་ཟེར་ཆོག་རེད་བ། མཆོད་པ་ཕུལ་བ། དེ་གི་ཕུལ་ཟེར་དེ་གི་མ་འོངས་པ་ད་ལྟ་བ་འདས་པ་ག་རེ་རེད། དེ་གཅིག་ད་ནང་བཞིན་གྱི་ཕུག་ཟེར་བ། ཨི་ཁུང་ཕུག་པ། དེ་གི་འདས་པ་མ་འོངས་པ་ད་ལྟ་བ་ག་རེ་རེད་གཅིག་བྱས། ད་ནང་བཞིན་གྱི། ཆར་པ་ཕབ་ཟེར་བ། ཆར་པ་ཕབ། ཆར་པ་དབབ། ཆར་པ་འབེབས་ཟེར་གྱི་ཡོད་བ། དེ་གི་འདས་པ་མ་འོངས་པ་ད་ལྟ་བ་ག་རེ་རེད། འོ་འདི་འདྲའི་ཅིག་ཁྱེད་རྣམ་པ་ཚོ་གིས། བཀྲོལ་བཀག་བཀལ་བཀབ། བཏགས་བཀུག་བཏེག་བཏོན། བཏུད་བཏིང་། བཏུལ་བཀྲལ། ཕུལ་བཀང་། ཨ་ནི་ཕུག་བཀོད། ཕབ། བཀར། བཀྲམ། འོ་དེ་གས་དེ་གི་འདས་པ་མ་འོངས་པ་ད་ལྟ་བ་དེ་གས་དེ་སོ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 ་ལ་ཅི་ཐུབ་འདོད་ཅིག་འབད་བརྩོན་ཞིག་གནང་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། ད་དེ་གས་དེ་ག་འདྲས་ཅིག་རེད་ཟེར་བ་ཡིན་ན། རྩ་བ་དེ་བློ་ལ་དགོས་རེད། འགྲོ་སྟངས་གཅིག་ཡག་པོ་ཞིག་ཤེས་དགོས་རེད། གཅིག་དེ་འོ་དེ་མ་འོངས་པ་འདི་རེད་ཟེར་ནས་འཇམ་མོ་ག་རེ་བྱས་ནས་དེ་བྲིས་པ་རེད། འདི་ལ་བྲིས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ནས་གཅིག་ཡག་པོ་ཞིག་ཤེས་ཚར་ན་ཨ་ནི་གཞན་པ་ཚང་མ་ལ་སོ་སོ་སོ་བྱེད་ཐུབ་རེད། དེ་ང་ཚོ་དེ་རིང་མིང་ཚིག་20། བྱ་ཚིག་20་ཡོད། དེ་གི་འདས་པ་མ་འོངས་པ་ད་ལྟ་བ་ཚང་མ་བྲིས་ཐུབ་ཀྱི་འདུག་འབད་བརྩོན་ཞིག་གནང་། ཨ་ནི་ང་ཚོ་སང་ཉིན་ཡང་འདི་གཟའ་སྤེན་པ་འདི་ལ་ཡང་བསྐྱར་སྦྱོང་བརྡར་བྱེད་ཀྱི་ཡིན། འདི་ཆ་ཚང་ཅིག་ཤེས་ཐུབ་པ་ཅིག་གནང་རེད། ལགས་སེ། དེ་འདྲའི་ཅིག་ལ་མཚམས་འཇོག་ཞུ་གི་ཡིན་ལ། ཨ་ནི་ཁྱེད་རྣམ་པ་ཚོ་གིས་ཨ་ཅང་ཅང་དུས་གསུམ་འདི་གས་དེ་རྒྱུན་ལྡན་གྱི་ཡི་གེ་བྲིས་དུས་ལ་ཡང་མང་ཤོས་ནོར་ས། སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་ནང་ལ་རྟགས་འཇུག་དཀའ་ལས་ཁག་པ་ཡོད་རེད། དེ་འདྲ་ཡིན་ཙང་དཀའ་གནད་སེལ་མེ་ལོང་སུམ་ཅུ་པ་ལ་སུམ་ཅུ་པའི་འགྲེལ་བཤད་དེ་ལ་དབྱངས་ཅན་གྲུབ་པའི་རྡོ་རྗེས་ག་རེ་ལབ་ཤག་ལེགས་བཤད་ལྗོན་པའི་དབང་པོ་ལབ་དོ། རྙོག་དྲ་ཡོད་མ་རེད། དཀའ་གནད་འདི་ག་སོ་རེད། སུམ་ཅུ་པའི་རྟགས་ཀྱི་འཇུག་པའི་འགྲེལ་བཤད་དེ་ལ་ག་རེ་བྲིས་ཤག་དཀའ་གནད་སེལ་བའི་མེ་ལོང་ལབ་དོ། དཀའ་ལས་ཁག་པོ་ཡོད་རེད། ད་ནང་བཞིན་གྱི་བསྟན་དར་ལྷ་རམས་པ་གིས་ལབ་འདུག་བ། རྟགས་ཀྱི་འཇུག་པའི་རྣམ་གཞག་ལྷག་པར་དུ་སྔོན་འཇུག་རྟགས་ཀྱི་འཇུག་པའི་རྣམ་གཞག་བདག་གཞན་དུས་གསུམ་དེ་ཧ་ཅང་གི་དཀའ་ལས་ཁག་པོ་ཡོད་རེད་ལབ་འདུག་བ། དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་ཐབས་ལམ་གཅིག་བེད་སྤྱོད་བཏང་ཐུབ་ཀྱི་ཡོད་ན་ཀླད་པ་གཅིག་ལས་སླ་པོ་ཡོད་རེད། དེ་འདྲའི་ལས་སླ་པོ་དེ་ག་འདྲས་ཆགས་ཐུབ་ཀྱི་ཡོད་རེད་ལབ་པ་ཡིན་ན། དཔེར་ན། བཀག་ལྟ་བུ་གཅིག་གི་འདས་པ་མ་འོངས་པ་ད་ལྟ་བ་ཚང་མ་ལ་འགྲོ་སྟངས་གཅིག་ཤེས་ཚར་ན། ཨ་ནི་གཞན་པ་ཚང་མ་ལ་དཀྱུས་གཅིག་ཏུ་འགྲོ་སྟངས་ཤེས་ཀྱི་རེད། མ་མཐུན་པ་ཟེར་ན་ག་འདྲས་ཡོད་རེད་ཟེར་ན། ན་རོ་ཡོད་མེད་འདྲ་བོ་དང་དེ་འདྲའི་ཏིས་ཏིས་ཡོད་རེད་མ་གཏོགས་གཞན་པ་ཚང་མ་ལས་སླ་པོ་ཡོད་རེད། དེ་འདྲས་ཡིན་ཙང་ཁྱེད་རྣམ་པ་ཚོ་གིས་རྩ་བ་དེ་བློ་ལ་སྐྱོར་ཡ་ཡོད་པ་བྱས། འགྲོ་སྟངས་གཅིག་ཡག་པོ་ཞིག་ཤེས། གཞན་པ་ཚང་མ་ལ་སོ་སོའི་རིགས་འགྲེ་བཏང་ནས་འགྲོ་ཐུབ་ཀྱི་འདུག་དེ་བྱས་ནས་འབད་བརྩོན་གནང་རོགས་གནང་ཞུ་རྒྱུ་ཡིན། ལགས་སེ། དེ་འདྲ་ཞིག་ལ་མཚམས་འཇོག་ཞུ་གི་ཡིན་ལ། ཨ་ནི་ཁྱེད་རྣམ་པ་ཚོ་གི་ཕལ་ཆེར་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཕར་ཧ་ལམ་ཆ་ཚང་ཅིག་ཀློག་ཚར་ས་ཡོད། ཨ་ནི་ཁྲི་སྲོང་ཚང་གི་གསང་བའི་གཏམ་རྒྱུད་དེ་ཡང་ཆ་ཚང་ཅིག་ཀློག་ཚར་ས་ཡོད། ད་དེབ་དེ་འདྲའི་མང་པོ་ཅིག་ཀློག་ཚར་བའི་གཞུག་གུ་དེ་ལ་ད་གཙུག་གཡུ་དེ་ཀློག་ཐུབ་ན་ཡག་པོ་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ངའི་གྲོགས་པོ་དབྱིན་ཉི་ཟེར་མཁན་ཅིག་གིས་ཁོང་གིས་གཙུག་གཡུ་དེ་ཆ་ཚང་ཅིག་སྒྲ་དེབ་དེ་འདྲ་ཡུ་ཊུབ་ནང་ལ་བཞག་ཤག་ཡུ་ཊུབ་ནང་ལ་གཙུག་གཡུ་ལབ་ནས་མནན་ད་གཙུག་གཡུ་གི་སྒྲུང་གི་སྒྲ་དེབ་ཆ་ཚང་རག་གི་རེད། ཨ་ནི་PDF་ནི་ག་ས་ག་ལ་རག་གི་འདུག་གའོ་ཙ་ཞབས་ཀྱུ་ག་གཙུག་གའོ་ཡ་ཞབས་ཀྱུ་གཡུ་གཙུག་གཡུ། འོ་དེ་སྒྲུང་དེ་ཀློག་ཐུབ་པ་ཡིན་ན་ཧ་ཅང་ཡག་པོ་ཡོད་རེད། ལགས་སེ། ཨ་ནི་ང་རང་ཚོ་རྗེས་མ་གཟའ་སྤེན་པ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།